ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ད་གློག་ཀླད་འཇུག་སྒོའི་བརྙན་ཐུང་ནི་ལྔ་པ་འདྲ་བོ་ཆགས་ཀྱི་འདུག་ད་དེ་ནས་བརྙན་ཐུང་གོང་མ་དེ་ག་དེ་གལ་སྲིད་གཟིགས་མེད་པ་ཡིན་ན་ཨ་ནི་ད་ལྟ་ཡུ་ཊུབ་འོག་ལ་ཌི་སི་ཀི་རིབ་ཤན་ལ་ཡ་ཅོག་དེ་འདྲ་འོག་ལ་བལྟས་པ་ཡིན་ན་ངས་དེ་བརྙན་ཐུང་ཁོ་རང་གི་དྲ་ཚིགས་ཚང་མ་བཞག་ཡི་གིན། བྱས་ཙང་ཨ་ནི་དེ་ལ་འགྲོ་ནས་གཟིགས་རོགས་གནང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་སོ་སོ་གི་གློག་ཀླད་ནང་ལ་མཉེན་ཆས་མར་ཨ་ནི་ཕབ་ལེན་བྱེད་སྟངས་བྱས་ད་ག་ནང་བཞིན་ནང་འཇུག་བྱེད་སྟངས་འདྲ་བོ་ཞིག་སྟོན་ཡ་ཡིན། ད་སྤྱིར་བཏང་ནས་མཉེན་ཆས་དེ་ལ་ད་ལྟ་རིགས་གཉིས་འདྲ་བོ་བྱུང་། ད་རིགས་གཅིག་ལ་རིན་གོང་སྤྲད་དགོས་ཡ་གཅིག་རིགས་གཅིག་རིན་གོང་སྤྲད་མི་དགོས་ཡ་མཉེན་ཆས་རིགས་བྱུང་དགོས་རེད། ད་དང་པོ་མཉེན་ཆས་རིན་མེད་ལྟ་བུ་ཆ་བཞག་པ་ཡིན་ན། ད་མཉེན་ཆས་རིན་མེད་དེ་ང་ཚོ་ཏོག་ཙམ་ཁྱབ་ཆེ་ཡ་ལ་ཙམ་མི་འདུག་ད་བེད་སྤྱོད་བཏང་གི་ཏོག་ཙམ་མང་ཡོད་རྒྱུ་ར། དེ་གའི་རིགས་དེ་གའི་ད་མཉེན་ཆས་སོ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 ་ལ་ཨ་ནི་སོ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 ་གི་ད་དྲ་ཐག་ཡོད་རེད། བྱས་ཙང་ཨ་ནི་དྲ་ཐག་དེ་ག་དེ་ག་ལ་འགྲོ་ནས་མར་ཕབ་ལེན་བྱས་པ་ཡིན་ན་ཡག་ཡོད་རེད། ད་དེ་ནས་ཡང་མཉེན་ཆས་རིགས་ཀྱི་ཡང་བེད་སྤྱོད་བཏང་གི་དེ་ཙམ་མེད་ཡ་བྱས་ཁྱབ་ཀྱི་ཆུང་ཆུང་ཡོང་གི་དེ་འདྲའི་རིགས་ཀྱི་ཡོང་དགོས་རེད། དེ་གའི་དེ་ཡང་ཨ་ནི་དྲ་ཐག་གཞན་པ་དེ་འདྲ་འགྲོ་ནས་ཡང་མར་ཕབ་ལེན་བྱས་ན་ཕབ་ལེན་བྱེད་ས་དེ་འདྲ་ཡོད་རེད། མ་ཟད་ཨ་ནི་མཉེན་ཆས་ད་ལྟ་ང་ཚོ་ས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 ོ་ལ་ཨ་ནི་དྲ་ཚིགས་ཡོད་གང་ཞིག་ལ་ཨ་ནི་ཏོག་ཙམ་ཁྱབ་ཆུང་བ་དེ་ཚོ་ད་མཉེན་ཆས་རིགས་མང་པོ་ཅིག་དེ་ག་ནས་ཕབ་ལེན་བྱེད་ཐུབ་ཀྱི་རེད། བྱས་ཙང་དེ་འདྲའི་དྲ་ཚིགས་གཉིས་གསུམ་ཅིག་ངོ་སྤྲོད་བྱས་ན་བསམ་སོང་། ད་ལྟ་མཉེན་ཆས་རིན་གོང་སྤྲད་དགོས་ཡ་མཉེན་ཆས་ཡོད་ར། ད་རིན་གོང་སྤྲད་དགོས་ཡ་གི་མཉེན་ཆས་དེ་གའི་དེ་ད་ང་ཚོ་མར་ཕབ་ལེན་བྱེད་ས་གི་དྲ་ཚིགས་ཁ་སང་སྔས་མ་ཐུབ་པ་ཡིན་ན། ངས་ད་ལྟ་ཟླ་བ་ཕལ་ཆེར་བདུན་ཕྲག་གཉིས་གསུམ་གྱི་གོང་ལ་ནི་ད་ལྟ་ཕོ་ཊོ་ཤོབ་དང་དེ་གའི་མར་ངོ་སྤྲོད་བྱས་ད་མར་ཕབ་ལེན་བྱེད་ས་གི་མཉེན་ཆས་དེ་དྲ་ཐག་ཅིག་ངོ་སྤྲོད་བྱས་ཡིན། ཨ་ནི་བརྙན་ཐུང་དེ་ང་ད་ལྟ་ངོ་དེབ་སྒང་ལ་བཞག་ཡོད། དེ་ནི་ངོ་དེབ་སྒང་ལ་འགྲོ་ནས་ནི་ཁ་པར་གློག་ཀླད་ཤེས་བྱ་ཟེར་བྲིས་ནས་འཚོལ་བ་ཡིན་ན། ངོ་དེབ་ཁོ་རང་ཤོག་ངོས་ཀྱི་རེད། དེ་འོག་དང་འོག་སུ་མར་འགྲོ་བ་ཡིན་ན་ཡོད་རེད། བྱས་ཙང་དེ་ག་གཟིགས་རོགས་གནང་། ད་ང་ཚོ་ད་རིན་གོང་སྤྲད་དགོས་ཡ་གི་མཉེན་ཆས་ད་ནང་ལ་ཆ་བཞག་པ་ཡིན་ན་ད་ནམ་རྒྱུན་ཨ་ནི་མའི་ཀྲོ་སོཕ་ཝར་ཌི་ལབ་ད་མའི་ཀྲོ་སོཕ་གི་བཟོ་འཇུག་ཨ་ནི་ཡི་གེ་བྲིས་ས་དེ་བྱས། ད་ག་ནང་བཞིན་ཨེག་སེལ་ལབ་ཡ་ཅོ་དེ་བྱས། ད་ག་ནང་བཞིན་པ་ཝར་པོའིན་ཊི་ད་ལབ་ཡ་ད་མཉེན་ཆས་དེ་གའི་རིགས་དེ་ཚང་མ་ཨ་ནི་ཁོ་རང་གི་ད་ལྟ་པེ་ཤ་སྤྲད་དགོས་ཀྱི་རེད། ད་གལ་སྲིད་སོ་སོ་གི་ད་རིན་གོང་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་མཉེན་ཆས་སོ་སོ་སོ་གི་དྲ་ཚིགས་རང་ངང་འགྲོ་ཨ་ནི་མར་ཕབ་ལེན་བྱས་ན། ད་ཁོ་རང་བདེ་འཇགས་ཐོག་ཡིན་ན་ག་རེ་ཡིན་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་ཕོ་ཊོ་ཤོབ་བྱས། ད་ག་ནང་བཞིན་གྱི་ཨ་ནི་ཨི་ལ་སི་ཊེ་ཊར་བྱས། ད་ག་ནང་བཞིན་བི་ཌིའོ་བྲིས་ས་པྲི་མི་ཡར་པོ་རོ་ལ་སོགས་པ་དེ་རིགས་ཡོད་ར། མཉེན་ཆས་རིན་གོང་དགོས་མཉེན་ཆས་རིགས་ཚང་མ་དེ་ཨ་ནི་གལ་སྲིད་ད་སོ་སོ་རིན་གོང་སྤྲད་ཐུབ་ཀྱི་ཡོད་ན་དྲ་ཐག་རང་ངང་འགྲོ་ཕབ་ལེན་བྱས། ད་རིན་གོང་སྤྲད་ཐུབ་ཀྱི་མེད་པ་ཡིན་ན་དེ་ནི་ཀེ་རེག་ཝར་ཤན་ལབ་ཀྱི་འདུག་ད་གསང་གཏོར་རྒྱུ་ཡོད་ར། དེ་གས་དེ་ཕབ་ལེན་བྱེད་དགོས་ར། དེ་གས་དེ་ཡང་ཕབ་ལེན་བྱེད་ས་དྲ་ཚིགས་གཞན་པ་ཡོད་རེད། ཁ་སང་ད་ལྟ་གང་ལ་དེ་དྲ་ཚིགས་དེ་རེད། དེ་ག་འགྲོ་དང་དེ་ག་འགྲོ་བ་ཡིན་ན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་ངས་ཁ་སང་ལ་དེ་དྲ་ཚིགས་དེ་ག་འགྲོ་བ་ཡིན་ན་ཨ་ནི་ཕོ་ཊོ་ཤོབ་གི་མཉེན་ཆས་ཆ་ཚང་ཕབ་ལེན་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་མའི་ཀྲོ་སོཕ་ཝར་ཌི་དང་ལ་སོགས་པ་དེ་འདྲས་དེ་ཕབ་ལེན་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་སྐར་ཁུང་བདུན་པ་དང་དེ་འདྲ་རིགས་ཅིག་མར་ཕབ་ལེན་བྱེད་ཐུབ་ཀྱི་འདུག་བྱས་ཙང་ཨ་ནི་ངས་དྲ་ཚིགས་དེ་ངས་ཅིག་ད་ལྟ་འོག་ལ་དེ་ངོ་སྤྲོད་བྱས་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ད་དྲ་ཚིགས་དེ་ག་ལ་འགྲོ་བ་ཡིན་ན་ཀུ་ཤུ་གི་ཡང་ད་ལྟ་ཕོ་ཊོ་ཤོབ་དང་དེ་འདྲ་རིགས་ཅིག་ད་ཆ་ལ་རག་གི་འདུག་ཡང་དྲ་གྲོགས་མང་པོ་ཅིག་ཀུ་ཤུ་དང་དེ་འདྲ་ཅིག་ཡང་སྐད་ཆ་དྲིས་འདུག་བྱས་ཙང་ད་ལྟ་ང་ལ་ཀུ་ཤུ་དེ་གློག་ཀླད་དེ་མེད་སོང་ཙང་ངས་དེ་ག་ལ་ཡང་ཅིག་དམིགས་བསལ་གྱི་དོན་དག་སྟོན་ཡ་རག་མ་སོང་། ད་ག་ནང་བཞིན་གྱི་དེ་ནས་ད་ཨེ་ཌོབ་གི་ཕོ་ཊོ་ཤོབ་ལ་སོགས་པ་དེ་གའི་ནང་ལ་བོད་ཡིག་ཡོང་མ་ད་ལྟ་མ་ཡོང་བྱས་ར། དེ་གའི་གི་ནི་སྒྲིག་སྟངས་སྐོར་གྱི་བརྙན་ཐུང་མང་པོ་ཅིག་ངས་བཟོས་ཡོད། བྱས་ཙང་བརྙན་ཐུང་དེ་གའི་ད་དྲ་ཐག་ཚང་མ་ད་ལྟ་ཡུ་ཊུབ་བརྙན་ཐུང་ད་ག་རང་འོག་དེ་ལ་ཡ་ཡི་གིན། གལ་སྲིད་དེ་འདྲའི་ག་འདྲ་ཞིག་དགོས་ཀྱི་ཡོད་པ་ན་ཨ་ནི་དེ་འོག་ལ་འགྲོ་ལྟ་རོགས་གནང་། ད་དེ་ནས་ང་ཚོ་ད་ལྟ་བརྙན་ཐུང་རིན་མེད་ནང་ལ་འདྲ་ཆ་བཞག་པ་ཡིན་ན་དེ་ནས་སྨོན་ལམ་བོད་ཡིག་དེ་བྱས། སྨོན་ལམ་བོད་ཡིག་དེ་ང་ཚོ་གི་ད་ལྟ་རིན་མེད་ར། བྱས་ཙང་སྨོན་ལམ་བོད་ཡིག་དེ་མར་ཕབ་ལེན་བྱེད་སྟངས་དང་ནང་འཇུག་བྱེད་སྟངས་ཆ་ཚང་ཅིག་ངས་དེ་གོང་ལ་བརྙན་ཐུང་བཟོས་ཡིན་ན་ཡང་ཨ་ནི་དྲ་གྲོགས་རིགས་ཅིག་གིས་དེ་གང་གསལ་པོ་ཞིག་ར་མ་བྱུང་ཡིན་ས་རེད། བྱས་ཙང་ཨ་ནི་དེ་རིང་བརྙན་ཐུང་དེ་ནང་རོབ་ཙམ་སྟོན་ཡ་ཡིན། ད་གལ་སྲིད་དེ་རྗེས་པ་འདྲ་གཟིགས་དགོས་ཡོད་པ་ཡིན་ན་ཨ་ནི་སྨོན་ལམ་བོད་ཡིག་དེ་ག་དྲ་ཚིགས་ཅོ་ར་དེ་ད་ག་རང་ངས་ཨ་ནི་བརྙན་ཐུང་ཐོག་ལ་ཡ་ཡི་གིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ད་ཨ་ནི་སྨོན་ལམ་བོད་ཡིག་ཁོ་རང་གི་ད་ལྟ་དེབ་མཛུབ་གནོན་ལབ་ཀྱི་ད་དེ་གས་དེ་མར་ཨ་ནི་དེ་ཚོ་ཚང་མ་མར་ནང་འཇུག་བྱེད་སྟངས་ཅིག་ད་ལྟ་གློག་ཀླད་རང་སྟོན་ཡ་ཡིན། ད་དེ་ནས་ད་སྨོན་ལམ་བོད་ཡིག་དེ་མར་ནང་འཇུག་བྱེད་སྟངས་དང་དེ་ནས་ཕབ་ལེན་བྱེད་སྟངས་འདྲ་བོ་ཞིག་སྟོན་པ་ཡིན་ན་ཨ་ནི་དང་པོ་སོ་སོ་ད་ཚོགས་ཡིག་ཅིག་ཡོད་ར། དེ་ཡར་ཁ་ཕྱེ་དེ་སྒང་ལ་ག་རེ་བྲིས་དགོས་རེད། སྨོན་ལམ་བོད་ཡིག་IT ཟེར་བྲིས་དགོས་རེད། སྨོན་ལམ་IT། སྨོན་ལམ་IT ཟེར་བྲིས་བཙལ་བྱས་པ་ཡིན་ན། ཨ་ནི་དང་པོ་དེ་སླེབས་ད་དེ་སྨོན་ལམ་IT.com ལབ་ཡ་ཞིག་ད་དེ་ག་ལ་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་མཉེན་ཆས་ལབ་ཡ་ཞིག་ད་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་ཟིན་ན་དེ་ནས་འོ་དེ་ལ་མཉེན་ཆས་ད་ལྟ་སྨོན་ལམ་གྱི་མཉེན་ཆས་རིགས་ཚང་མ་དེ་ལ་ཤར་བསྡད་དོ། དེ་ནས་དེ་ལ་སྨོན་ལམ་བོད་ཡིག་གསུམ་དང་ཚེག་གཅིག་བྱས་པ་ཞིག་དོ། དེ་ག་ལ་འགྲོ། དེ་ནས་དེ་ལ་ཕབ་ལེན་ལབ་ཡ་ཞིག་དོ། དེ་ལ་གཅིག་མནན། དེ་ནས་ཚར་ཟིན་ན་དེ་ནས་ད་ཁོ་རང་དེ་ཡ་ཁ་ཕྱེ་སོང་། དེ་ཡ་ཁ་ཕྱེ་འོང་དུས་དེ་ནས་དེ་ག་ལ་བལྟས་པ་ཡིན་ན་སྐར་ཁུང་མ་ལག་ཅན་གྱི་གློག་ཀླད་ཡིན་པ་ཡིན་ན་ཨ་ནི་དེ་ག་ལ་འགྲོ་ནས་ད་ལྟ་སྐར་ཁུང་ལབ་ཡ་ཅིག་དོ། དེ་ནང་ལ་ཕབ་ལེན་བྱེད་དགོས་ཡོད་རེད། ད་གལ་སྲིད་ཀུ་ཤུ་མ་ལག་ཅན་གྱི་དེ་འདྲ་གློག་ཀླད་ནང་སྨོན་ལམ་བོད་ཡིག་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་དེ་ལ་ཀུ་ཤུ་ལབ་ཡ་ཅིག་དེ་ནང་ལ་འགྲོ་ནས་ཕབ་ལེན་བྱེད་དགོས་ཡོད་རེད། ད་དེ་ནས་ད་ལྟ་ གློག་ཀླད་མ་ལག་དེ་ནང་ཡོང་པ་ཡིན་ན་ཨ་ནི་སྨོན་ལམ་བོད་ཡིག་གསུམ་པ་དེ་མར་ཕབ་ལེན་བྱེད་ཀྱི་དྲ་ཚིགས་ཁྱོད་རང་གནས་རེ་བ་ཞུ་དེ་རེད། གནས་འདི་ནས་མར་ཕབ་ལེན་གནང་རོགས་ལབ་ཡ་ཞུ་དོ། དེ་རྗེས་ཕྱི་ནང་ནས་ཁོ་རང་དེ་ནང་ལ་ཕྱག་ལས་ཀུ་ཤུ་སྐད་ཆ་དེ་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་དེ་ཁྱོད་རང་ད་ལྟ་དེབ་གཞུང་ཁྱོད་རང་དེབ་གཞུང་དེ་དེ་ནང་ལ་ཡོང་གི་འདུག་ཡིན་ན་ཡང་ད་ལྟ་སྨོན་ལམ་བོད་ཡིག་དེབ་གཞུང་དེ་ཡང་ཏོག་ཙམ་འགྱུར་བ་བཏང་ཡོད་འདྲ་བ་ཞིག་ལབ་ཤེས་དོ། དེ་ཡི་དེ་མར་ཕབ་ལེན་བྱས་ཡོད་རེད། ད་དེ་ག་ལ་ཡང་ཁོ་ཝིན་ཌོ་ཀ་ཁུ་10་པ་ནང་ལོགས་ཏོག་ཙམ་འགྱུར་བ་འགྲོ་ཡོད་རེད། ནི་དེ་ག་ལ་ཡག་པོ་ཞིག་བལྟ་བ་ཡིན་ན་ཐུབ་པ་ཏོག་ཙམ་འགྲིག་ཡོད་རེད་ལབ་ཤེས། ད་དེ་ངས་རྗེས་ལ་ནི་ཡག་པོ་བལྟ་ནས་གལ་སྲིད་དེ་ཏག་ཏག་ཧ་གོ་སོང་ན་ངས་དེ་སྐོར་གྱི་བརྙན་ཐུང་བཟོ་ཡོང་། ད་ལྟ་དེ་གཉིས་ཀ་མར་ཕབ་ལེན་བྱེད། དེ་ག་དེ་རེད། དེ་ག་ལ་ཞིག་དང་གནས་འདི་ལ་གནས་ནས་ཕབ་ལེན་བྱེད་ལབ་ཡ་ཞིག་དང་དེ་ག་ལ་གནས་ནས་མར་ཕབ་ལེན་བྱེད། ངས་གཉིས་ཀ་མར་ཕབ་ལེན་བྱེད་ཚར་ཡིན། ད་ཕབ་ལེན་བྱེད་ཚར་ན་ད་ལྟ་ང་ཚོ་གི་ནམ་རྒྱུན་བསྡད་བསྡད་ས་དེ་ཌའུན་ལོཌ་ལབ་ཡ་དེ་ནང་ལ་བསྡད་བསྡད་ཀྱི་རོ། དེ་ནང་ལ་ཡོད་རེད། ངས་ད་ལྟ་ཚུར་ཌའུན་ལོཌ་ནས་དེ་ནང་ལ་ཚུར་བཞག་ཡོད། དེ་ནང་ལ་ལོགས་སུ་ཚུར་དེ་ནང་བཞག་ཡོད། ད་དེ་ནང་ལ་མར་ཕབ་ལེན་བྱེད་དུས་དེ་འདྲའི་སླེབས་ཡོང་གི་རེད། དེ་འདྲའི་སླེབས་ཡ་དེ་ག་རེ་ཟེར་དུས་དེ་ཛིབ་ཕའིལ་ལབ་ཡ་ཅིག་དེ་གི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཛིབ་ཕའིལ་དེ་འདྲའི་གན་དེ་ཁོ་རང་དེ་འདྲའི་མར་ཕབ་ལེན་བྱེད་ཡ་རེད། དེ་འདྲ་བའི་འཇུ་ཅིག་ཡ་དེ་མར་ཕབ་ལེན་བྱེད་དགོས་རེད། ད་ཁ་ཤས་ལ་དེ་མེད་པ་ཡིན་ན་ཁ་ཕྱེ་ཐུབ་ངེས་དེ་འདྲ་ཡོད་རེད། དེ་རྗེས་ད་དེ་ནས་དང་པོ་སྨོན་ལམ་བོད་ཡིག་གསུམ་པ་དེ་མར་ནང་བྱས་པ་ཡིན་ན་དེ་ག་ལ་འདུག་སེ་ནས་དེ་ནས་ཙིག་ཙིག་ཡས་མར་ཅིག་ནས། དེ་ནས་ཙིག་ཙིག་ཡས་མར་གནས་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་ཨེགས་ཊེ་རེག་ཕའིལ་ཧེར་ལབ་ཡ་ཞིག་ཨེགས་ཊེ་རེག་ཧེར་ལབ་ཡ་ཞིག་དེ་ག་ལ་གནས་ཞིག་འགྲིག་གི་རེད། ད་གལ་སྲིད་ཡང་སོ་སོ་ག་ཞིག་དེ་དེ་འདྲ་མེད་པ་ཡིན་ན་གཞན་པ་དེ་འདྲ་ཤར་དེ་གི་ནི་གཅིག་པ་གཅིག་རྐྱང་ཨ་ནི་ཨེགས་ཊེ་རེག་ཕའིལ་ཧེར་ལབ་ཡ་དེ་ཡོང་གི་རེད། ཅི་ད་དེ་ག་གནས་ཀྱི་འགྲིག་གི་རེད། དེ་ག་ལ་ཡང་འཇུག་ཅིག་ནས་དེ་དེབ་གཞུང་དེ་རེད། ཨ་ནི་ཨེགས་ཊེ་རེག་ཧེར་ལབ་ཡ་ཞིག་དེ་ག་ལ་ཅིག་ནས། དེ་ག་ནས་འདི་ཚར་སོང་། ད་དང་པོ་སྨོན་ལམ་བོད་ཡིག་དེ་ཁོ་རང་ནང་འཇུག་བྱས་པ་ཡིན་ན་ངས་ཕྱི་ད་ནང་འཇུག་བྱས་ཡོད་རེད་ན་ད་དཔེ་སྟོན་ཡ་འདྲ་བོ་བྱས་པ་ཡིན་ན། དེ་ག་ད་སྨོན་ལམ་བོད་ཡིག་གསུམ་ཚེག་གཅིག་ལབ་ཡ་ཞིག་དེ་ཡ་ཁ་ཕྱེ་དུས་ཌབ་བལ་ཀི་ལིག་བྱས། དེ་ཁ་ཕྱེ་ཟིན་ན་དེ་ནས་དེ་ལ་དེ་ཝིན་ཌོ་ནང་ཉིད་ཀྱི་སྒྲིག་འཇུག་ལབ་ཡ་དེ་ག་ཅིག་ནས། དེ་ག་ནས་སྨོན་ལམ་བོད་ཡིག་གསུམ་པ་འདི་ལ་ནས་སྒྲིག་འཇུག་གནང་རོགས་གནང་ལ་དེ་ག་ཅིག་ནས། དེ་ག་ནས་ཟིན་ན་དེ་ནས་ངས་ད་ལྟ་དེ་ནང་འཇུག་བྱས་ཡོད་ར། བྱས་ཙང་ཡང་འཇུག་བྱེད་ཁ་ཅིག་ཡེས་ལབ་དུས་ལུགས། དུས་བྱས་དེ་ནས་དེ་ལ་ནེགསི་བྱས། ད་ལྟ་དེ་ལ་ཡེས་ལབ་ཞིག་ནས་ཡ་ཞིག་འདོན་གི་རེད། ད་ལྟ་སོ་སོ་གློག་ཀླད་འདོན་གི་རེད། ད་ལྟ་ཨ་ནི་འཆར་ངོས་བརྙན་ཕབ་བྱེད་ས་དེ་ཕབ་ལེན་བྱེད་ཐུབ་མི་འདུག་བྱས་ཙང་དེ་བྱས། ཨ་ནི་དེ་འདི་ལ་ཕི་ནིཤ་ལ་སླེབས་སོང་། ཕི་ནིཤ་སླེབས་ཚར་བ་ཡིན་ན་ད་ག་རང་ནས་ཁོ་ད་ལྟ་སྨོན་ལམ་བོད་ཡིག་ཡོད་ར་དེ་ནང་འཇུག་བྱེད་ཚར་རེད། ད་སྨོན་ལམ་བོད་ཡིག་གསུམ་པ་དང་དེབ་གཞུང་རྙིང་པ་དེ་ཕར་ནང་འཇུག་བྱེད་དགོས་ན་ཚུར་ཕྱོགས་ཟུར་དེ་ཡོང་། དེ་ག་ལ་སྨོན་ལམ་བོད་ཡིག་ལབ་ཡ་ཞིག་དེ་ག་ལ་ཡོང་། དེ་ག་ལ་ཅིག་ནས། དེ་ག་ནས་ཚར་ན་དེ་ནས་དེ་ལ་དེབ་གཞུང་ག་ལ་ཅིག་ནས་ཨ་ནི་དེ། སྨོན་ལམ་བོད་ཡིག་དང་པོ་ལ་TCRC་ལབ་ཡ་ཞིག་དེ་བླུག་ཡང་འགྲིག་གི་རེད། དེ་ག་ལ་ཅིག་ནས། དེ་ངས་དེ་སྔས་མ་བླུགས་ཚར་ར་བྱས་ཙང་ཨ་ནི་དེ་དང་པོ་དེ་འདུག་དེ་བླུགས་མ་ཚར་བས་ན་ད་ང་འདོན་གི་མ་རེད། དེ་ཚོ་བྱས་ནས་ཕི་ནིཤ་བྱས་བྱས་པས་ན་ནང་འཇུག་བྱེད་ཚར་འགྲོ་གི་རེད། ཨ་ནི་འོག་དེ་ལ་ཅིག་སླེབས་དང་དེ་ག་ལ་ཅིག་ནས། དེ་ནས་དེ་ལ་ཡེས་ནས་ཟེར་བཅོས་དེ་ག་ལ་ཡེས་ནས་བྱས་རེད། འདུག་བྱས་པ་ཡིན་ན་ཁོ་རང་ནང་འཇུག་བྱེད་ཚར་འགྲོ་གི་འདུག་ད་ག་རང་རེད། དེ་ནས་ཚར་ཟིན་ན་བེག་མ་བྱེད་ར། དེ་ནས་ཨ་ནི་དེ་ག་ལ་འདུག་གནས་ཀྱི་བས་ན་ཨ་ནི་སྨོན་ལམ་བོད་ཡིག་དེ་ཁོ་རང་ནང་འཇུག་བྱེད་ཚར་རེད། ད་སྨོན་ལམ་བོད་ཡིག་དེ་འདྲ་ཁོ་ཚོ་ཀྱང་ད་ལྟ་TCRC་དེ་འདྲ་དེབ་གཞུང་དེ་ཡང་ཁོ་དེ་གསར་པ་བཟོས་ཡོད་ལ་ཡ་དེ་འདྲ་བའི་ནང་འཇུག་བྱས་པ་ཡིན་ན། ཨ་ནི་ད་ང་གཉིས་ང་ཚོ་དེ་ལ་ཨེགས་ཊེ་རེག་བྱེད་ཚར་ར། དེ་ཡ་ཁ་ཕྱེ། དེ་ནས་དེ་ལ་སེ་ཊབ་སྒང་འགྲོ། དེ་ནས་དེ་ག་ལ་འགྲོ། དེ་ནས་དེ་ག་ལ་བྱས་ཙང་ནང་འཇུག་བྱས་སྔས་མ་བྱས་ཙང་དེ་ཡོང་མ་རེད། བྱས་ཙང་དེ་བྱས་ནང་འཇུག་བྱས་བྱས་འགྲིག་གི་རེད། སྨོན་ལམ་བོད་ཡིག་ད་ནང་འཇུག་བྱས་ན་དེ་འདྲ་འདྲ་པོ་ཞིག་རེད། ད་དེ་ནས་སྨོན་ལམ་བོད་ཡིག་ཕབ་ལེན་བྱས་ན་ནང་འཇུག་བྱས་ན་དེ་འདྲ་པོ་ཞིག་རེད། ད་དེ་ནས་དེ་འདྲ་པོ་ཞིག་སྟོན་པ་ཡིན་ན་ད་མཉེན་ཆས་ཕབ་ལེན་བྱེད་སའི་དྲ་ཚིགས་འདྲ་པོ་ཞིག་སྟོན་པ་ཡིན་ན། ནས་ད་ལྟ་དྲ་ཚིགས་དེའི་མིང་ལ་ཕའིལ་ཧིབ་ཧོབ་ལབ་ཀྱི་རེད། ཕའིལ་ཧིབ་ཧོབ་ཏུ་བཙལ་བ་ཡིན་ན། ཨ་ནི་དྲ་ཚིགས་དང་པོ་དེ་ལ་ཡོང་གི་འདུག་བྱས་ཙང་དྲ་ཚིགས་དེ་ག་ལ་ད་མཉེན་ཆས་འདྲ་མི་འདྲ་མང་པོ་ཅིག་མར་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ག་ལ་ད་ག་ནང་བཞིན་གྱི་སྐར་ཁུང་མ་ལག་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཀུ་ཤུ་མ་ལག་གི་མཉེན་ཆས་ད་ག་རང་དེ་ནང་ལ་མར་ཕབ་ལེན་བྱས་ཡོད་རེད། ད་སོ་སོ་ག་རེ་དགོས་ན་དེ་ག་ལ་མར་ཕབ་ལེན་བྱས་ཡོད་རེད། ད་ལྟ་ཁོ་ཚོ་དེ་ལ་མང་པོ་ཞིག་བཞག་ཡོད་འདུག་དཔེར་ན་ད་ང་ཚོ་ནམ་རྒྱུན་ལྟད་མོ་ལྟ་ས་ཨ་ནི་ད་ལྟ་དེ་ཝེལ་སི་ལབ་ཡ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཝེལ་སི་དུ་ཅིག་ཚེ་གནས་པ་ཡིན་ན། དེ་ནས་དེ་ལ་ཝེལ་སི་ཁོ་རང་དེ་ནས་64་བིཊ་དེ་ཤར་དེ་དོ། དེ་ག་ལ་ཚུར་ཕྱོགས་སུ་གནས་ཡ་ཅིག་དོ། དེ་ག་ལ་ནས་མར་ཕབ་ལེན་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་ཅིག་ནི་32་བིཊ་གི་ཝེལ་སི་དེ་ལ་དོ། ད་ག་ནང་བཞིན་གྱི་དེ་ནི་དེ་མ་ཡིན་གྱི་མཉེན་ཆས་རིགས་ཆ་ལ་མང་པོ་ཅིག་དོ། ཁོ་དང་འབྲེལ་བ་ཡོད་རྒྱུ་མཉེན་ཆས་དེ་འདྲ་མང་པོ་ཅིག་དེ་ལ་ཤར་འོང་དོ། ད་མཉེན་ཆས་སོ་སོ་ག་རེ་དགོས་ཡོད་ན་མིང་ད་ཧ་གོ་བ་བྱེད་དགོས་ར། མིང་ད་ཧ་གོ་བ་བྱེད་དེ་ག་ལ་བྲིས་ཡ་རེད། ད་ག་ནང་བཞིན་ངས་ད་གིན་ལབ་བསྡད་ཡ་གི་KMC་ལབ་ཡ་ཅིག་ཡོད་རེད་ཡིན་རྒྱུ། ལྟད་མོ་ལྟ་ས་རེད་དེ་ཡང་། དེ་ནི་དེ་ལ་KM Player་ལབ་ཡ་ཅིག་ད་དེ་རེད། ད་ལྟད་མོ་ལྟ་ས་དེ་ཚོ་ད་མཉེན་ཆས་མར་ཕབ་ལེན་བྱས་ན་དེ་འདྲ་མར་ཕབ་ལེན་བྱེད་དགོས་ཀྱི་རེད། ད་སྤྱིར་བཏང་དུ་མཉེན་ཆས་དེ་མར་ཕབ་ལེན་བྱེད་དགོས་དུས་ད་སོ་སོ་གི་མཉེན་ཆས་ད་གིན་ལབ་ནང་བཞིན་ད་མིང་ངེས་པར་ད་གོ་དགོས་ར། ཨ་ནི་ངས་ད་གིན་ལབ་ཡ་མཉེན་ཆས་རིན་མེད་རིགས་གཅིག་ལ་ད་ལྟ་སོ་སོ་དྲ་ཚིགས་ཡོད་རེད་ལབ་ན། དཔེར་ན་ད་ལྟ་VLC་འདྲ་བོ་ལྟ་བུ་ཆ་བཞག་ན་ཁོ་རང་ཡང་སོ་སོ་དྲ་ཚིགས་ཡོད་རེད། དགོངས་དག་གང་དེ་ནོར་འདུག་ད་དཔེར་ན་ད་གིན་ད་མཉེན་ཆས་ངས་རིན་མེད་ཀྱི་རིགས་གཅིག་ལ་ད་ལྟ་ད་ནི་དྲ་ཚིགས་ཡོང་དགོས་རེད་ལབ་ཡིན་པ། དཔེར་ན་ད་VLC་ལྟ་བུ་ཆ་བཞག་པ་ཡིན་ན་ཡང་ཁོ་རང་ལ་དྲ་ཚིགས་ཡོད་རེད། དེ་ག་ལ་VLC་བྲིས་ཚུར་འཚོལ་བ་ཡིན་ན། དེ་ནས་དེ་ལ་དེ། ཁོ་རང་ག་ཅིག་དྲ་ཚིགས་དེ་ཡོང་གི་འདུག VLC་ཁོ་རང་དྲ་ཚིགས་དེ་རེད། དེ་VLC Media Player་ལབ་ཡ་དེ་ག་ལ་ཁོ་རང་མ་ཡོང་ནས་པར་ལེན་བྱེད་འགྲིག་གོ་ར། ད་ག་ནང་བཞིན་ཁོ་རང་དྲ་ཚིགས་དེ་ག་ལ་ཡོང་པ་ཡིན་ན་ནི་སྐར་ཁུང་མ་ལག་བྱས་Xbox་བྱས་ད་ག་ནང་བཞིན་Linux་བྱས་Android་བྱས་ཨ་ནི་སྐུ་ཞབས་ཁ་པར་དེ་ཚོ་ནང་ལ་ཚང་མ་དེ་ནང་ལ་མར་པར་ལེན་བྱས་འདུག་བྱས་ཙང་ད་ག་རང་དེ་ག་ལ་ཡོང་ནས་ཨ་ནི་པར་ལེན་བྱས་ན་འགྲིག་གོ་རེད། ད་དཔེར་ན་མཉེན་ཆས་ནམ་རྒྱུན་ཏོག་ཙམ་བེད་སྤྱོད་ཆེ་ཡ་དེ་ཚོ་ཚང་མ་ལ་སོ་སོ་དྲ་ཚིགས་ཡོད་རེད། བྱས་ཙང་འདུག་བཙལ་ནས་མར་པར་ལེན་བྱེད་ཡ་རེད། ད་ནི་ངས་ད་མཉེན་ཆས་ཡང་པར་ལེན་བྱེད་ས་གི་ད་ལྟ་རིན་མེད་པར་ལེན་བྱེད་ས་མཉེན་ཆས་ཡོད་ར། དེ་ལ་ལྟ་བ་ཡིན་ན་དེ་ཨ་ནི་CNET Download་ལབ་ཡ་ཞིག་དེ་གི་དེ་ད་ག་རང་རེད། དེ་ག་ལ་ཡོང་པ་ཡིན་ན་ད་མཉེན་ཆས་དེ་གི་རིགས་ཁོ་རང་དྲ་ཚིགས་ཡོད་ར། དེ་ངས་ད་ག་རང་མཉེན་ཆས་ད་ག་རང་འོག་ལ་བཞག་ཡིན། དེ་ག་ལ་ཡོང་། དེ་ག་ལ་ཡོང་པ་ཡིན་ན་ད་མཉེན་ཆས་རིགས་མང་པོ་ཞིག་རག་འགྲོ་གི་རེད། དེ་ག་ལ། ད་དེ་ཡང་སོ་སོ་ད་གིན་གཅིག་པ་ཞིག་རེད། མཉེན་ཆས་མིང་དེ་ག་ལ་བྲིས་བཙལ་ཡ་རེད། དཔེར་ན་ད་VLC་འདྲ་བོ་ཞིག་བཙལ་བཞག་བཞག་པ་ཡིན་ན། VLC་བྲིས་དུས་ཨེན་ཊར་ཞུས་བཙལ་བྱས་པ་ཡིན་ན། ད་ནི་མཉེན་ཆས་དེ་འདྲ་བོ་ཆ་བཞག་པ་དེ་ག་ལ་ད་དེ་ཚོ་དེ་ཚུར་ཡོང་པ་ཡིན་ན་དེ་Windows་བྱས་Android་མ་ལག་ཅན་ཞིག་ཁ་པར་བྱས་སྐུ་ཞབས་མ་ལག་དང་ཚང་མ་གི་ད་མཉེན་ཆས་རག་གི་འདུག་དེ་ནང་ལ་ཡང་ཡིན་གཅིག་མིན་གཉིས་ཁོ་རང་གི་དེ་ག་ལ་འོར། གློག་ཀླད་ཀྱི་མཉེན་ཆས་གཅིག་པོ་མ་རེད། ཨ་ནི་དེ་ག་ལ་དུས་སུ་VLC་བྲིས་རོགས། ཨ་ནི། སོ་སོའི་ཟུར་དེ་ལ་གོ་གོ་ཞིག་དང་དེ་ག་གཉིས་བཙལ་བྱས་པ་ཡིན་ན། ད་ངས་ལབ་ནང་བཞིན་དེ་VLC for Android་བྱས་ཨ་ནི་VLC Media་32 bit ཨ་ནི་64 bit ཨ་ནི་ཚང་མ་དེ་ལས་ཡང་ངོ་ད་དུས་སུ་མར་པར་ལེན་བྱེད་ཡ་རེད། ད་ག་ནང་གཅིག་པ་ཞིག་དེ་ག་པར་ལེན་བྱེད་ཐུབ་ཀྱི་རེད། ཨ་ནི་ད་ངས་ད་མཉེན་ཆས་རིན་གོང་སྤྲད་དགོས་ཡ་མཉེན་ཆས་རིགས་དེ་མར་པར་ལེན་བྱེད་ས་གྲྭ་ཚང་འདྲ་བོ་ཞིག་ཡོད་རེད་ལབ་ཡིན་པ་དེ་འདྲ་བོ་ཞིག་བསྟན་པ་ཡིན་ན། དེ་ད་ལྟ་དེ་Get Into PC་ལབ་ཡ་ཞིག་འདུག་མཉེན་ཆས་དེ་རེད། དེ་ག་ལ་འགྲོ་བ་ཡིན་ན་ད་རིན་གོང་སྤྲད་དགོས་ཡ་མཉེན་ཆས་རིགས་ཡོད་ར། དེ་གའི་ཚང་མ་ཨ་ནི་རིན་མེད་དུ་པར་ལེན་བྱེད་ཐུབ་ཀྱི་རེད། ད་དཔེར་ན་དེ་ག་ལ་འགྲོ་དེ་ག་ལ་བཙལ་བ་ཡིན་ན་ར། ད་དཔེར་ན་Adobe་ད་ལྟ་Adobe་ཁོ་རང་ཚོ་གི་ད་དེ་འདྲ་བཙལ་བ་ཡིན་ན་དེ་ག་ལ་འགྲོ་དེ་འདུག་བྱས། འདུག་བཙལ་བ་ཡིན་ན་དེ་Adobe་ཁོ་རང་ཚོ་གི་མཉེན་ཆས་ཚང་མ་དེ་ལ་མར་ཤར་འོང་ད། དེ་ག་ལ་གཅིག་མནན་ནས་མར་པར་ལེན་བྱས་པ་ཡིན་ན་ཨ་ནི་དེ་གའི་དེ་ཁོ་རང་Pre-activate་ལབ་ཡ་རེད། ཡང་བསྐྱར་activate་བྱེད་དགོས་ཡ་དེ་ནི་ཅི་ཡོད་མ་རེད། ཁོ་ཚོ་རང་གི་དེ་ནང་ལ་activate་བྱས་བྱས་ཡོད་རེད། བྱས་ཙང་དེ་ག་ལ་འགྲོ་ནས་མར་པར་ལེན་བྱས་ན་པར་ལེན་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་Windows་ལྟ་བུ་ཆ་བཞག་པ་ཡིན་ན། དེ་ག་ལ་འགྲོ་བས་ན་Windows་གི་ད་རིགས་ཅན་མང་པོ་ཞིག་པར་ལེན་བྱས་འདུག་ད་ག་ནང་བཞིན་གྱི་Microsoft Word་ད་ག་ནང་བཞིན་ཡོད་རེད། Microsoft་བྱས། ད་Microsoft Word་ག་ལ་ད་ཆ་བཞག་པས་ན་དེ་ག་ལ་དེ་ནི་དེ་Microsoft Office་ནི་2019་ག་ཞིག་ཚང་མ་དེ་ལ་ཚང་མ་དེ་ལ་མར་པར་ལེན་བྱས་འདུག་བྱས་ཙང་དེ་ག་ནས་མར་པར་ལེན་བྱས་པ་ཡིན་ན་ཨ་ནི་མར་པར་ལེན་བྱེད་ཐུབ་ཀྱི་རེད། ད་ད་གིན་མཉེན་ཆས་ད་ད་གིན་མཉེན་ཆས་དེ་འདྲ་པར་ལེན་བྱེད་ད་དྲ་ཚིགས་མང་པོ་ཞིག་བཏོན་སོང་། དེ་ག་ནས་མར་པར་ལེན་བྱེད། པར་ལེན་བྱེད་ཚར་བ་ཡིན་ན་ད་དེ་ཡང་ནང་འཇུག་བྱེད་འོང་དུས་དེ་ནས་ད་སོ་སོ་གི་མཉེན་ཆས་གང་ཡིན་དེ་ག་ལ་འགྲོ་དགོས་ར། ངེད་ཀྱི་མཉེན་ཆས་ཡིན་ན་ང་རང་དེ་ན་སུ་ལ་བཞག་ཡོད་དེ་ག་ལ་དཔེར་ན་ད་གཅིག་དཔེ་མཚོན་འདྲ་བོ་ཞིག་བཏོན་པ་ཡིན་ན། དཔེར་ན་དེ་ད་གིན་དེ་ངས་ལབ་དེ་VLC་དེ་དང་ད་VLC་འདྲ་བོ་ཅིག་ནང་བླུག་དགོས་ཆ་བཞག་པ་ཡིན་པ་ཡིན་ན། ད་མཉེན་ཆས་སོ་སོ་གི་མར་པར་ལེན་བྱེད་ས་ར་དེ་ག་ལ་ཚར་དུ་གཉིས་འདུག་མནན་པ་ཡིན་ན། ཨ་ནི་ཁ་ཐུག་དེ་ལ་Yes་ལབ་མནན་ཡ་ཡོང་གི་རེད། Yes་དང་No་གདམ་ག་ཡོད་རེད། Yes་ལབ་མནན་ཡོད་པ་ཡིན་ན་ཨ་ནི་ནང་འཇུག་བྱེད་ཐུབ་ཀྱི་རེད། No་ག་མནན་ཡོད་པ་ཡིན་ན་ནང་འཇུག་བྱེད་ཐུབ་ཀྱི་མ་རེད། ཚར་དང་པོ་ནང་འཇུག་དང་དང་པོ་དེ་རེད། ད་གལ་སྲིད་ནང་འཇུག་བྱེད་ན་གཉིས་པ་དེ་ག་རེ་ལབ་པ་ཡིན་ན་དེ་ག་ལ་འདུག་ཚར་གཅིག་མནན་བསྡམས་ཙག་ཚར་གཅིག་མནན་ར་བ་འདུག་བསྡམས་བྱས། དེ་ནས་ཙིག་ཙིག་གཡོན་མ་ལ་མནན། དེ་ནས་དེ་ལ་ཨ་ནི་Run as Administrator་ལབ་ཡ་དེ་ག་ལ་མནན་གྱི་ན་འགྲིག་གི་རེད། དེ་ག་ལ་མནན་གྱི་ན་ད་ག་རང་ནང་འཇུག་བྱེད་ཐུབ་འགྲོ་གི་རེད། ད་དེ་ག་ལ་དུས་ནང་འཇུག་བྱེད་ས་ན་ཁོ་དུས་ཤར་འོང་། ད་དུས་ཤར་འོང་དུས་དེ་ནས་དེ་ལ་Next་ལབ་ཡ་ཅིག་མནན། ཨ་ནི་དེ་ག་ལ་ད་ག་རང་Next་འགྲོ་ར། ད་ག་རང་Next་བྱེད། དུས་ཚང་མ་Next Next་བྱས་ཚར་བ་ཡིན་ན་ནང་འཇུག་བྱེད་ཚར་འགྲོ་གི་རེད། ཨ་ནི་དེ་ནས་དེ་ལ་Finish་ལབ་ནས་བྱས་པ་ཡིན་ན་ད་ག་རང་ཁོ་ནང་འཇུག་བྱེད་ཚར་འགྲོ་གི་རེད། ད་ག་ནང་བཞིན་ད་Adobe་ཁོ་ཚོ་ག་ཞིག་ད་མཉེན་ཆས་ཕར་ལེན་ནང་འཇུག་བྱེད་ཡ་ལ་ཏོག་ཙམ་དཀའ་ལས་ཡོད་རེད། གང་ཡིན་ཟེར་ན་Adobe་དེ་ཚོ་གི་མཉེན་ཆས་དེ་ནང་འཇུག་བྱེད་ཡ་ལ་ཨ་ལས་མཉེན་ཆས་དེ་ཡིན་གཅིག་མིན་གཉིས་སུ་གློག་ཀླད་ནང་ལ་ཚུར་བཞག་དགོས་རེད་མ་གཏོགས་པེན་ཌའིབ་དང་དེ་འདྲ་ནས་བཞག་ན་ ཨ་ནི་ད་ནང་འཇུག་བྱེད་ཐུབ་ཀྱི་མ་རེད། དཔེར་ན་ད་ངས་ད་ལྟ་ཨེར་ཌོབ་ཀྱི་མཉེན་ཆས་ཅིག་དཔེར་ན་ནང་འཇུག་འདྲ་བོ་བྱས་ཆ་བཞག་པ་ཡིན་ན། ད་དཔེར་ན་N-Design CS3་འདྲ་བོ་ཅིག་ད་ག་ནང་འཇུག་བྱེད་སྟངས་འདྲ་བོ་སྟོན་པ་ཡིན་ན། ད་དེ་འདྲ་བོ་ཡོང་གི་རེད་དེ། སེ་ཊབ་ལབ་ཡ་ཡོད་ར། ཨེར་ཌོབ་དེ་ཚོ་ཁ་ཤས་མཉེན་ཆས་ཕབ་ལེན་བྱེད་ས་དཔེར་ན་དེ་ནི་དེ་ལ་སེ་ཊབ་ལབ་ཡ་དེ་འདྲ་ཡོང་གི་རེད། བྱས་ཙང་དེ་ག་ལ་འདུག་ཚར་གཉིས་མནན། དེ་ནས་དེ་ལ་ཡེས་ལབ་ཡ་མནན། ཡེས་ལབ་མནན་ཟིན་ན་ཁོ་ཚོ་དེ་འདྲ་ཅིག་འགྲོ་གི་རེད། དེ་ཚང་མ་ཕར་འགྲོ་བཅུག་དགོས་ཀྱི་རེད། འོ་ན་ད་དེ་ཏིས་ད་ལྟ་དེ་འདྲ་གི་མི་འདུག་ཨེར་ཌོབ་ཨ་ནི་ད་ལྟ་དེ་ར་ད། CS3་ར། CS3་དེ་འདུས་ཏིས་ཡང་ཁོ་རྙིང་པ་ར་བྱས་ཙང་དེ་ད་ལྟ་གསར་པ་དེ་ད་ཏིས་བཅུག་ན་འདྲ་གི་མི་འདུག་དེ་གསར་པ་འདྲ་བོ་ཞིག་གསར་པ་གཞན་པ་ཞིག་འདོན་ན། ད་དེ་ནས་ཨེན་ཌི་ཛན་དེ་འདྲ་བོ་ཞིག་བླུགས་ཆ་བཞག་པ་ཡིན་ན་དེ་ལ་དེ་ཅིག་འདུག་ཨེ་ནི་མེ་ཊར་སི་ཨེས་ལབ་ཡ་ཅིག་དེ་འདྲ་བོ་ཞིག་བླུགས་ཆ་བཞག་པ་ཡིན་ན་ད་གིན་ལ་གཅིག་པ་གཅིག་རྐྱང་རེད། སེ་ཊབ་ལབ་ཡ་ཅིག་འདུག་དེ་ག་ལ་གཅིག་མནན། དེ་ནས་དེ་ལ་ཡེས་ལབ་ཡ་ཅིག་འདུག་དེ་ག་ལ་གཅིག་མནན། དེ་ག་ནས་ཟིན་ན་ད་ལྟ་གསར་པ་དེ་ཚོ་བླུགས་ཡ་མང་ཆེ་བ་དེ་འདྲ་རེད། དེ་འདྲ་འདྲ་བོ་ཤར་ར། དེ་འདྲ་ཤར་དེ་ནས་ཕར་བླུགས་དགོས་ཀྱི་རེད། ད་དེ་ཚོ་བླུགས་དུས་ངས་སྔོན་མ་ལབ་ནང་བཞིན་རེད། དེ་ལ་དྲ་རྒྱ་བཀག་དགོས་རེད་མ་གཏོགས་བླུགས་དྲ་རྒྱ་དེ་མ་བཀག་པ་ཡིན་ན་ཨ་ནི་བླུགས་ཐུབ་ཀྱི་མ་རེད། བྱས་ཙང་དང་པོ་དྲ་རྒྱ་དེ་བཀག་དེ་ནས་དུས་ཚོད་ཕར་བྱས་ནས་དེ་ནས་ཕར་ཏེས་འགྲོ་བྱ་གི་རེད། སྤྱིར་བཏང་ད་ཨེར་ཌོབ་བླུགས་སྟངས་དེ་ངས་ད་ལྟ་བརྙན་ཐུང་ད་ལྟ་ཨེར་ཌོབ་ཕོ་ཊོ་ཤོབ་དང་དེ་ཚོ་ནང་ལ་བོད་ཡིག་སྒྲིག་སྟངས་དང་ཕབ་ལེན་བྱེད་སྟངས་དེ་འདྲ་ད་ལྟ་ཡུ་ཊུབ་བརྙན་ཐུང་ཐོག་ལ་བཞག་ཡོད་རེད། དེ་ཡང་དེ་ལ་བལྟས་པ་ཡིན་ན་ཚང་མ་གསལ་པོ་ཧ་གོ་གི་རེད། ད་ག་ནང་བཞིན་གྱི་ད་ང་ཚོ་མཉེན་ཆས་རིགས་དེ་ནང་ནང་འཇུག་བྱས་ཚར་བ་ཡིན་ན་ད་དེ་མར་ཕྱིར་ཕུད་དགོས་ར། ཨན་ཨིན་སི་ཊོལ་བྱེད་དགོས་ན་ག་འདྲ་བྱེད་དགོས་ལབ་པ་ཡིན་ན། དེ་ནི་དེ་ལ་ང་ཚོ་ཀོན་ཊོལ་པེ་ནལ་ལབ་ཡ་ཅིག་ཡོད་ར། དེ་ཁ་སང་སྔོན་མ་ངས་བརྙན་ཐུང་དང་པོ་དེ་ནང་དེ་ཚོས་ག་འདྲ་སེ་སྟོན་གྱི་ཡོད་མེད་དེ་སྟོན་བྱས་ཡོད། བྱས་ཙང་དེ་ནང་ལ་འགྲོ་ལྟ་རོགས་གནང་། ཨ་ནི་ཀོན་ཊོལ་པེ་ནལ་ལ་འགྲོ། དེ་ནི་དེ་ནང་ལ་དེ་ལ་པོ་རོ་གྷ་རམ་སི་ལབ་ཡ་ཅིག་དེ་ག་ཅིག་འགྲོ། དེ་ག་ལ་འགྲོ། དེ་ནི་དེ་ལ་པོ་རོ་གྷ་རམ་ཨེན་ཌི་ཕི་ཅར་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་ལ་འགྲོ་བ་ཡིན་ན་ད་སོ་སོ་གློག་ཀླད་ནང་ལ་བཅུག་འཇོག་གི་ད་ལྟ་མཉེན་ཆས་རིགས་ཅིག་ཡོད་ར། ཚང་མ་དེ་ལ་ཤར་ཡོང་གི་རེད། བྱས་ཙང་དེ་ནས་མར་མཉེན་ཆས་མར་ཕྱིར་ཕུད་བྱེད་དགོས་ན་དེ་ག་ལ་འགྲོ་ནས་མར་ཕྱིར་ཕུད་བྱེད་དགོས་ཀྱི་རེད། དཔེར་ན་ངས་དེ་འདྲ་བོ་ཞིག་མར་ཕྱིར་ཕུད་བྱས་ཆ་བཞག་པ་ཡིན་ན་དེ་ག་ལ་དུས་སུ་མནན། དེ་ག་ལ་དུས་སུ་མར་མནན་ཚར་བ་ཡིན་ན་གང་དེ་ལ་ཨན་ཨིན་སི་ཊོལ་ལབ་ཡ་ཞིག་ཆགས་ཡོང་གི། དེ་ག་ལ་གཅིག་མནན། ཨ་ནི་དེ་ག་ལ་དེ་ནས་ཡེས་ལབ་ཡ་ཞིག་དེ་ག་ལ་གཅིག་མནན་བྱས་པ་ཡིན་ན། ཨ་ནི་ཁོ་རང་མར་ད་ག་རང་ཨ་ནི་མཉེན་ཆས་ཅིག་ཡོད་ར། དེ་མར་ཕྱིར་ཕུད་བྱེད་འགྲོ་གི་རེད། བྱས་ཙང་ད་ལྟ་དེ་ལ་ཡང་ཡེས་ལབ་ཡ་མནན་ཡ་ཡོང་གི་རེད། དེ་ཡང་ད་ལྟ་མཐོང་ཐུབ་ཀྱི་མ་རེད། ཡིན་ན་ཡེས་ལབ་ཡ་དེ་ག་མནན་དགོས་ཀྱི་རེད། དེ་ནས་ད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་ཇོ་གི་གང་མ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།